ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་སྒྲོལ་སམ་ཁྲོ་ཁྲོ་མཆོག་གི་སྐུ་ཕུང་དུར་འཇུག་རྗེས་དྲན་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་གདན་ཞུ་གནང་བའི་ཐད། གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཆེན་པོ་བྱས་འདུག། གོང་ས་མཆོག་གི་སྐུའི་བླ་སྨན་དང་མི་མང་གི་རེ་སྐུལ་བཞིན། གོང་ས་མཆོག་ནས་དངོས་སུ་མཇལ་ཁ་གནང་རྒྱུའི་ཐད་ཡིད་གཟབ་གནང་འགོ་བཙུགས་ཡོད་པ། ཉེ་ཆར་རྒྱ་གར་གྲོས་ཚོགས་འཐུས་མི་དང་བོད་མི་མང་སྤྱི་འཐུས་ཐུག་འཕྲད་ཐད། རྒྱ་ནག་གིས་དགག་བྱ་བྱེད་པའི་དབང་ཚད་ཡོད་པ་མ་རེད་ཅེས་རྒྱ་གར་གྲོས་ཚོགས་འཐུས་མི་ཞིག་གིས་གསུངས་པ། རྣམ་པ་ཚོ་ཐོག་མར་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2648 རབ་གནས་ལྕགས་གླང་ལོ་བོད་ཟླ་11པའི་ཚེས་2དང་ཕྱི་ལོ་2022ལོ་ཕྱི་ཟླ་དང་པོའི་ཚེས་4རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐུགས་མཉེས་པའི་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཁྲོ་ཁྲོ་མཆོག་གི་སྐུ་ཕུང་དུར་འཇུག་རྗེས་དྲན་མཛད་སྒོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་གདན་ཞུ་གནང་བར་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཆེན་པོ་བྱས་འདུག། རྒྱལ་སྤྱིའི་མི་སྣ་མི་གྲངས་120རྩ་གྲངས་ཤིག་གདན་ཞུ་གནང་བའི་ཁོངས་སུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཆེད་བཅར་གྱིས་སྐབས་དེར་གལ་ཆེའི་མི་སྣ་མང་པོ་དང་མཇལ་འཕྲད་ཀྱིས་བོད་དོན་དྲིལ་བསྒྲགས་ཀྱང་གནང་ཐུབ་པ་བྱུང་འདུག། ཕྱི་ཟླ་དང་པོའི་ཚེས་1ཉིན་ལྷོ་ཨ་ཧྥེ་རི་ཀའི་ཁབ་ཀྲུང་གྲོང་ཁྱེར་གྱི་སན་ཚུ་ཇོར་ཇི་སི་ཡེ་ཤུའི་ལྷ་ཁང་ནང་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཁྲོ་ཁྲོ་མཆོག་གི་རྗེས་དྲན་གྱི་མཛད་སྒོ་གནང་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཆེད་བཅར་གནང་ཡོད་པ་དང་། སྐབས་དེར་བཅར་བའི་ཆེས་མཐོའི་མི་སྣ་མང་བོ་ཞིག་དང་མཇལ་འཕྲད་གནང་སྟེ་བོད་དོན་དྲིལ་བསྒྲགས་ཡང་གནང་ཐུབ་པ་བྱུང་བ་སྐུ་ཚབ་དོན་གཅོད་མཆོག་གིས་གསུངས་ཡོད། Was without question a crusader in the struggle for freedom. ཡང་མཛད་སྒོའི་ཐོག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་རེ་མ་ཕོ་སོ་མཆོག་གིས་ཌེ་སི་མོན་ཁྲོ་ཁྲོ་ནི་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཙམ་མ་ཟད། འཛམ་གླིང་ཁྱོན་ཡོངས་ཀྱི་ནང་རང་དབང་དང་དྲང་བདེན། འདྲ་མཉམ་དང་འཛམ་གླིང་ཞི་བདེའི་ཆེད་འཐབ་རྩོད་གནང་མཁན་ཞིག་ཡིན་པ་རེད་ཅེས་ཆེད་བསྟོད་གནང་འདུག་ལ། དེ་ག་ནང་བཞིན་སྐབས་དེར་མཛད་སྒོའི་ཐོག་ཆེད་བཅར་གནང་བའི་གལ་ཆེའི་མི་སྣ་མང་བོས་དམ་པ་ཁོང་ནི་འཛམ་གླིང་ཁྱོན་ཡོངས་སུ་འཇིགས་སྣང་དང་འཁོན་འཁྲུག་བཙན་གནོན་དང་དྲག་གནོན་ཕོག་མཁན་གྱི་འཐབ་རྩོད་པ་རྣམས་ལ་འོད་སྣང་སྦྱིན་མཁན་ཞིག་ཡིན་པ་སོགས་བསྔགས་བརྗོད་གནང་ཡོད། ཡེ་ཤུའི་བླ་ཆེན་ཌེ་སི་མོན་ཁྲོ་ཁྲོ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་མ་ཐག་ཁོང་ལ་ཐུགས་བརྩེ་ཆེན་པོ་ཡོད་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སྐུ་ཟླ་གཙོ་བྱས་པའི་ཤུལ་ལུས་སྐུ་འཁོར་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་བའི་ནང་། དམ་པ་ཁོང་གིས་སྐུ་ཚེ་ཧྲིལ་བོར་ཆོས་གྲོགས་ཕོ་མོ་རྣམས་ཀྱི་ཐུན་མོང་གི་ཁེ་ཕན་ཆེན་པོའི་དོན་དུ་བློས་བཏང་གིས་ཞབས་འདེགས་བསྒྲུབས་ཡོད། དམ་པ་ཁོང་ནི་དངོས་གནས་འགྲོ་བ་མིའི་བདེ་སྡུག་ལ་ཐུགས་སྣང་གནང་མཁན་ཞིག་དང་། དམ་བཅའ་བརྟན་པོ་གི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཞིག་ཆགས་ཡོད་ཅེས་གསུངས་འདུག། དེང་སྐབས་འཛམ་གླིང་ནང་རིགས་འགྱུར་ཏོག་དབྱིབས་ནད་ཡམས་འགོས་ཁྱབ་མང་དུ་འགྲོ་བཞིན་པའི་སྐབས་འདིར། གོང་ས་མཆོག་གི་སྐུའི་བླ་སྨན་དང་མི་མང་གི་རེ་སྐུལ་བཞིན། གོང་ས་མཆོག་ནས་དངོས་སུ་མཇལ་ཁ་གནང་རྒྱུའི་ཐད་ཡིད་གཟབ་གནང་འགོ་བཙུགས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཉེ་སྔོན་ཕྱི་ཟླ་12པའི་ཚེས་15ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་དངོས་སུ་མཇལ་ཁ་གནང་བ་ནས་བཟུང་། རྒྱ་གར་གྱི་གནད་ཡོད་མི་སྣ་དང་མི་སྒེར་རེ་ཟུང་ལ་དངོས་སུ་མཇལ་ཁ་སྩལ་གནང་ཡོད་ན་ཡང་། ད་ལྟའི་ཆར་ཏོག་དབྱིབས་རིམས་ནད་བསྐྱར་དུ་ཁྱབ་གདལ་འགྲོ་འགོ་ཚུགས་ཡོད་པ་བཞིན། གོང་ས་མཆོག་གི་སྐུའི་བླ་སྨན་པ་དང་ཕྱི་ནས་མི་མང་གི་སྐུའི་འཕྲོད་བཞེས་བདེ་ཐང་དེ་རེ་སྐུལ་ཞུས་པ་བཞིན། དེང་སང་ནད་ཡམས་ནད་ཅིག་ཡར་མར་དེ་ཡང་ཁ་ཐོག་ཨོ་མི་ཁྲོན་ས་ཅིག་ཉེན་ཁ་ཆེན་པོ་ཡོད་ཅེས་མང་པོ་ཞིག་སོང་ཙང་ད་ག་རེ་ཟེར་རེད། ང་ཚོ་བརྟན་པོ་བྱེད་དགོས་རེད་ཟེར་ཏེ། ད་ལྟ་བླ་སྨན་པ་ཚོ་ཡིན་ནའི་རེད། ཕྱི་ལོགས་ནས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ག་རེ་ཟེར་རེད། ད་ག་འདྲ་བས་ཞེ་དྲག་ཤུགས་ཆེན་པོ་ཞུགས་འདུག་ཨ། འདས་པའི་ལོ་གཉིས་ནས་བཟུང་ཏོག་དབྱིབས་རིམས་ནད་རྐྱེན་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཆར་ཡོངས་རྫོགས་དྲ་རྒྱའི་ཐོག་ནས་སྐྱོང་གནང་མཛད་བཞིན་ཡོད་པ་རེད་ལ། ཨོ་དེ་སོང་ཙང་ད་དེ་འདྲ་རྩ་བའི་རྒྱལ་བ་རིན་པོ་ཆེ་ད་ལྟ་དྲ་རྒྱའི་ཐོག་ལ་ནི་བཀའ་སློབ་དང་གསུང་ཆོས་དང་དེ་ཚོ་གནང་བཞིན་པ་རེད། ཕྱི་ལོ་2019ལོའི་ལོ་མཇུག་ནས་བཟུང་འཛམ་གླིང་ཡོངས་སུ་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེན་བྱུང་བའི་གནས་སྟངས་འོག་གོང་ས་མཆོག་ནས་དངོས་སུ་མཇལ་ཁ་ཞུ་རྒྱུའི་ལས་རིམ་ཁག་མེད་པ་བྱས་ཡོད་ན་ཡང་། ཕྱི་ལོ་2021ལོའི་ལོ་མཇུག་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཕྱི་ཚོགས་པ། RSS། ཡི་གཙོ་འཛིན་ སྐུ་ཞབས་མོ་ཧན་བྷག་ཝད་ལགས་གཙོས་པའི་ཚོགས་པ་དེ་ཉིད་ཀྱི་འགོ་ཁྲིད་རྒན་གྲས་སྐུ་ཞབས་ཨིན་དི་ར་ཤི་ཀུ་མར་ལགས། དེ་བཞིན་ཚོགས་པ་དེའི་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཁག་ལྔའི་སྤྱི་ཁྱབ་པ་དང་བོད་མི་སྒེར་བ་ཁ་ཤས་བཅས་སུ་དངོས་སུ་མཇལ་ཁ་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་རྒྱ་གར་གྲོས་ཚོགས་འཐུས་མི་དང་བོད་མི་མང་སྤྱི་འཐུས་ཐུག་འཕྲད་ཐད་རྒྱ་ནག་གིས་དགག་བྱ་བྱེད་པའི་དབང་ཚད་ཡོད་པ་མ་རེད་ཅེས་རྒྱ་གར་གྲོས་ཚོགས་འཐུས་མི་ཞིག་གིས་གསུངས་འདུག། ཕྱི་ལོ་2021ལོའི་ཕྱི་ཟླ་12པའི་ཚེས་14ནས་བཟུང་ཉིན་གྲངས་10གི་རིང་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་གི་ངོས་ནས་བོད་དོན་ཞུ་སྐུལ་ལས་འགུལ་སྤེལ་ཡོད་པ་དང་། ལྷག་པར་དུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་མཐའ་རྒྱས་ཡོང་ཆེད་བཅས་ལ་དམིགས་ནས་ཚོགས་གཙོ་གསར་བསྐོ་དང་། གསོལ་ཚིགས་འདེགས་འབུལ་སོགས་བྱས་པར། རྒྱ་གར་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་ནས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡི་གེ་ཞིག་བཏང་བའི་ནང་། བོད་མིའི་སྒྲིག་འཛུགས་དེ་ཁྲིམས་མཐུན་མིན་པ་དང་ཁ་བྲལ་བ་ཡིན་པ། རྒྱ་གར་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱས་ན། རྒྱ་དཀར་ནག་གི་འབྲེལ་ལམ་ལ་གནོད་སྐྱོན་ཡོང་གི་ཡོད་ཚུལ་སོགས་བཀོད་ཡོད་པར། དེ་ལ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སུ་ཇ་ཐ་ཀུ་མར་ལགས་ནས། བོད་རྒྱ་གཉིས་ཀྱི་གྲོས་ཚོགས་འཐུས་མི་ཕན་ཚུན་ཐུག་འཕྲད་ཐད་རྒྱ་ནག་གཞུང་གིས་དགག་བྱ་བྱེད་པའི་དབང་ཚད་གང་ཡང་ཡོད་པ་མ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། རྒྱ་ནག་གཞུང་གིས་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཁག་དང་རྒྱ་གར་གྲོས་ཚོགས་འཐུས་མིའི་བར་ཐུག་འཕྲད་མི་ཆོག་ཅེས་པ་དེ་ཐོབ་ཐང་དང་དབང་ཚད་ག་རེའི་སྒང་ནས་བཤད་ཀྱི་ཡོད་པ་རེད་དམ་ཞེས་དང་། ཡང་ཁོང་གིས་རྩ་བའི་འཕགས་བོད་གཉིས་ནི་ཆབ་སྲིད་ཙམ་མ་ཡིན་པར་ཆོས་དང་རིག་གཞུང་གང་ཅིའི་ཐད་ནས་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ལྷག་པར་དུ་བོད་མི་རྣམས་རྒྱ་གར་དུ་ལོ་མང་བསྡད་པའི་རིང་ང་ཚོ་རྒྱུན་གཏན་ནས་སྒེར་གྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་པར་བརྟེན། ད་ལན་སྒེར་ངོས་ནས་བཅར་བ་ཡིན་ཞེས་གསུངས་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་ཚབ་ནས་འདི་ནི་ད་བརྡ་ལན་བཏང་བ་དང་སྡིགས་ར་བསྐུལ་བ་དང་དེ་འདྲའི་ཡི་གེ་བཏང་བ་འདི་རྩ་བ་ཉིད་ནས་མོས་མཐུན་མེད། ཨ་ནི་རྩ་བའི་གི་རྒྱ་ནག་གཞུང་ནས་བོད་སྒང་ལ་གནད་དོན་སྒང་ལ་དངོས་གནས་ཀྱི་ད་དགོངས་པ་བཞེས་ཀྱི་ཡོད་ན། ཨ་ནི་བོད་རྒྱའི་དཀའ་རྙོག་འདི་མྱུར་དུ་སེལ་དགོས་ཀྱི་གནད་དོན་ཞིག་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཨ་ནི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ལྟ་ཡིན་ནའི་ང་ཚོ་ཤར་བསྐྱོད་བྱེད་ཀྱི་མོས་མཐུན་ཡོད། འདིའི་སྒང་ལ་ཨ་ནི་དགོངས་པ་བཞེས་དགོས་རེད་ཅེས་ཞུ་ཡ་ཡིན། ཡང་ཡི་གེའི་ནང་ལོ་རྒྱུས་ཐོག་བོད་རྒྱ་ཁོངས་ཡིན་ཟེར་བ་དང་། ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་ཟེར་བ་ཚང་མ་འཁྱོག་བཤད་ཆགས་ཀྱི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ལོ་1970ལོར་གོང་ས་མཆོག་གི་དབུ་ཁྲིད་འོག་གྲོས་ཚོགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་འོག་ཚད་མཐོའི་རང་སྲིད་རང་སྐྱོང་གི་དགོས་འདུན་འདོན་བཞིན་པ་སོགས་གསུངས་འདུག། བསྟན་འཛིན་ཡོན་ཏན་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་པའི་ལས་འཁུར་དམ་བཅའ་ཞིག་གནང་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཡིན། ཡང་ན་ཁས་ལེན་གཙང་མ་ཡིན་ཞུ་རྒྱུ་ཡིན། ཆོལ་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཕྱི་ལོ་2022ལོའི་ཕྱི་ཟླ་དང་པོའི་ཚེས་3ཉིན་བཞུགས་སྒར་གངས་སྐྱིད་དུ་བསྟན་འཛིན་ཡོན་ཏན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་ལགས་ཀྱི་མདུན་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པའི་ལས་འཁུར་དམ་འབུལ་ཞུས་གནང་ཞིང་། ངེད་ཀྱི་དམིགས་ཡུལ་ལ་དེ་ཙམ་པ་ལ་ཡ་ད་སྤྱི་བཏང་གི་ང་ཚོ་གི་མང་གཙོ་ཡིན་པའི་ཆ་ནས་ཨ་ནི་ཁྲིམས་ཀྱི་དབང་སྒྱུར་rule of law ཞུ་དགོས་རེད་བ། ད་འདི་གནད་འགག་ཞེ་དྲག་མཐོང་གི་འདུག། དེ་འདྲ་ཡིན་པ་སོང་ཙང་ད་འདི་ཡི་ལེགས་གྲུབ་ཡོང་ཡས་ལ་ཡ། ཨ་ནི་མི་མང་གི་ཐོག་ལ་ཡ་ཨ་ནི་ཁྲིམས་ཀྱི་གོ་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། དེ་འདྲའི་ཐོག་ལ་ཡ་ད་ང་རང་གི་ག་ཞུ་བར་ད་རྒྱལ་བའི་དགོངས་པ་རེད། ཕ་མ་སྤུན་མཆེད་ཀྱི་རེ་བ་རེད། སོ་སོའི་གི་ད་འདུན་པ་དང་ཨ་ནི་མ་འོངས་པའི་གི་དམིགས་ཡུལ་གྱི་ཆེད་དུ་ཡ་ཨ་ནི་གང་ཐུབ་ཀྱི་འབད་བརྩོན་ཞུ་ཡིན་ཞུ་ཡིན། ལས་འཁུར་དམ་འབུལ་མཛད་སྒོའི་ཐོག་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་ལགས་དང་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་ལགས། དེ་བཞིན་ཁྲིམས་དྲུང་ཡེ་ཤེས་དབང་མོ་ལགས་སོགས་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོགས་ཁང་དུ་ལྷན་ཞུགས་གནང་ཞིང་། ས་གནས་ཁྲིམས་ཞིབ་པ་གསར་པ་དྲུང་ལས་བསྟན་འཛིན་ཡོན་ཏན་ལགས་ནི་ཁྲིམས་ཀྱི་སློབ་སྦྱོང་གནང་མྱོང་མཁན་ཞིག་ཡིན་པ་དང་། ཁོང་གིས་སོ་སོའི་ཆེད་ལས་སློབ་སྦྱོང་དང་འབྲེལ་བ་ཡོད་པའི་ལས་ཀ་ཞིག་བྱུང་ན་སྤུས་ཚད་བཟང་བ་དང་ཚགས་ཚུད་ཡར་རྒྱས་གཏང་ཐུབ་ཀྱི་ཡོད་པས་དེ་ལྟར་ཤུགས་སྣོན་རྒྱག་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ཡིན་པ་ཡིན་ན་ཡང་ད་ང་རང་ཚོ་གི་འདས་པའི་ལོ་རྒྱུས་ནང་ལ་བལྟས་དུས་ཙམ་པ་ཡང་ང་བཙན་བྱོལ་ནང་ལ་ད་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ག་ཚོད་ཡོད་རེད་བ། དེ་ཚོ་ཡང་ང་ཚོ་ལྟ་ཡ་གལ་ཆེན་པོ་རེད། གལ་སྲིད་ང་རང་ཚོ་ལ་ད་ཆ་རྐྱེན་དང་མི་དང་ནུས་པ་ད་human resource ཞུ་དགོས་རེད་བ། ད་དེ་ཚོ་ཏག་ཏག་ཡོད་ན་ང་རང་ཚོ་གི་ལས་གནས་ག་རེ་ཡིན་པ་དང་དེའི་ཐོག་ལ་རང་ཨ་ནི་ཆེད་ལས་པ་རང་ཡོད་ན་ནི་ཡག་གི་རེད་བསམ་གྱི་འདུག་ལགས། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ནི་ཕྱི་ལོ་2003ལོའི་ཕྱི་ཟླ་5པའི་ཚེས་11ཉིན་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་ཟུར་འཛུགས་གནང་ཞིང་། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་སུ་ཀར་ནཱ་ཊ་ཀ་མངའ་སྡེ་དང་ཏཱ་མིལ་ནཱ་ཌུ། མ་ཧཱ་རཱཤ་ཏྲ། ཨུ་དི་ཤ། ཆ་ཏིས་གྷར་སོགས་མངའ་ཁུལ་གྱི་བོད་མིའི་ས་གནས་འགོ་འཛིན་དགུ་ཡི་ཁྱབ་ཁོངས་ཀྱི་བོད་མི་སྤྱི་སྒེར་ཡོངས་ཀྱི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཁང་དེ་ཡིན་ཞིང་། དེའི་འོས་འགན་གཙོ་བོ་ནི་ལྷོ་སྤྱི་ཁྱབ་ཁོངས་ཀྱི་ས་གནས་བོད་མིའི་ལས་ཁུངས་དང་ལས་བྱེད་པའི་ལས་དོན་བྱེད་ཕྱོགས་དང་དྲང་བདེན་བྱུང་མིན་ལ་བརྟེན་པའི་རྩོད་གླེང་། ས་ཁང་སྐོར་གྱི་རྩོད་གླེང་སོགས་ལ་ཚུལ་མཐུན་གྱི་ཁྲིམས་གཞི་ཐག་གཅོད་བྱ་རྒྱུ་དེ་ཡིན་འདུག། དེ་དང་ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་དང་ལ་དྭགས་ལྕོག་ལམ་གསར་བསོད་ནམས་གླིང་གཞིས་ཆགས་བཅས་སོ་སོའི་ནང་ས་གནས་བོད་མིའི་ཁྲིམས་ཞིབ་ཁང་ཟུར་འཛུགས་གནང་ཡོད་པ་རེད། དགུང་ལོ་31ཡིན་པའི་བསྟན་འཛིན་ཡོན་ཏན་ལགས་ནི་ཕྱི་ལོ་2004ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ཤིང་། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ནས་སློབ་མཐར་ཕྱིན་ཏེ་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་དུ་མི་ལོ་5རིང་ཁྲིམས་ཀྱི་སློབ་གཉེར་གནང་བའི་རྗེས། 2021ལོར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་ཁྲིམས་ཀྱི་ཐོག་ལ་གཙུག་ལག་རབ་འབྱམས་པ་LLMཡི་ལག་ཁྱེར་སོན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། བོད་དང་ཡུ་གུར་དང་ལྷོ་སོག་པོ། རྒྱ་རིགས་དམངས་གཙོ་དོན་གཉེར་བའི་ལས་འགུལ་བ་རྣམས་ཀྱིས་མ་འོངས་པར་མཉམ་འབྲེལ་གྱི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་ཚོགས་འདུ་ཞིག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་སྐོང་ཚོགས་བྱས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། And with the united, we must make China accountable. ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་དང་པོའི་ཚེས་2གི་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བོད་དང་ཡུ་གུར། ལྷོ་སོག་པོ་དང་ཧོང་ཀོང་། རྒྱ་རིགས་མང་གཙོ་དོན་གཉེར་བ་དང་། འབར་མའི་མང་གཙོ་ལས་འགུལ་བའི་ཚོགས་མི་ཁག་ཅིག་ལྷན་འཛོམས་ཐོག་རྒྱ་ནག་གི་བཙན་གནོན་ལ་གདོང་ལེན་དང་ཨེ་ཤ་ཡའི་མངའ་ཁུལ་གྱི་ཞི་བདེ། རང་དབང་། མང་གཙོ་སྲུང་སྐྱོབ་སོགས་ཀྱི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་ཞིང་། འབྱུང་འགྱུར་རྒྱ་ནག་དམར་ཤོག་གཞུང་ལ་གདོང་ལེན་གྱི་ལས་འགུལ་སྤེལ་ཕྱོགས་སྐོར་ལ་ཚོགས་ཞུགས་པ་སོ་སོའི་དགོངས་ཚུལ་བཏོན་ནས། བྱང་ཨ་རིའི་ཨེ་ཤ་ཡའི་འཐབ་གྲོགས་ཀྱི་ལྷན་ཚོགས་ཐེངས་དང་པོ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ལ་སྐོང་ཚོགས་གནང་སོང་། དབུས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་དེ་རིང་གི་ཚོགས་འདུ་འདིའི་སྐོར་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བའི་ནང་། ལགས་འོང་། ད་དེ་རིང་འདིར་ཕེབས་པའི་གི་ཡུ་གུར་རེད། ད་ནང་བཞིན་ཧོང་ཀོང་གི་རེད། ད་ནང་བཞིན་གྱི་རྒྱ་ནག་མང་གཙོ་དོན་གཉེར་བ་རེད། ད་ནང་བཞིན་གྱི་འབར་མ་རེད། ཆ་ཚང་གཅིག་གིས་དེ་རིང་གསུངས་ཡོང་དུས་ཙམ་པ་ལ་བོད་པའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་བོད་པའི་གི་ཅིག་སྣེ་ཁྲིད་བྱས་ནས་ལས་འགུལ་སྤེལ་བ་དེ་ལ་བསྔགས་བརྗོད་ཡོད་གསུང་ཡས་དེ་རེད། གཉིས་ཐད་ནས་མཉམ་རུབ་ཀྱི་ཐོག་ནས་ང་ཚོ་དེ་རིང་འདིར་ཚོགས་འདུ་གོ་སྒྲིག་བྱས་པ་དང་གཏམ་བཤད་ཞུས་པའི་སྐབས་ལ། གངས་ཅན་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་གི་རྒྱལ་ཁབ་དང་རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་ཉེན་ཚབས་ཡོད་པའི་རྒྱལ་ཁབ་ལ་ཚང་མ་ལོ་མཐུན་སྒྲིལ་བྱས་བྱས་ནས་གཅིག་མཐུན་གྱི་ཐོག་ནས་ཀྱི་ནུས་པ་ལྡན་པའི་གི་ལས་འགུལ་སྤེལ་དགོས་ཡ་བརྡ་ལན་སྤྲད་ཐུབ་ཡ་དེ་གནད་འགག་ཆེན་པོ་རེད་ཞེས་ཀྱི་འབོད་སྐུལ་ཞུ་ཡ་དེ་དང་། ཚོགས་འདུའི་གི་བརྒྱུད་རིམ་ནང་ལོགས་ལ་ཕན་ཚུན་གྱི་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ནས་ཀྱི་ཁྱད་ལས་ག་རེ་ཡོད་པ་དེ་སྒྲིག་འཛུགས་སོ་སོའི་གི་ངོ་བོ་ནུས་པ་དང་ལྡན་པའི་ག་རེ་སྤེལ་ཐུབ་ཀྱི་ཡོད་པ། ཡང་ཕན་ཚུན་གྱི་ཐོག་ནས་ཀྱི་ཅིག་བསླབ་བྱ་ལེན་དགོས་ཡ་ག་རེ་ཡོད་པ། ད་ལྟ་དེའི་གྲོས་བསྟུན་བྱས་པའི་ཐོག་ནས་ཀྱི་མཉམ་མཐུན་གྱི་མ་འོངས་པ་གངས་ཅན་སྡེ་ཚན་བཙུགས་པའི་ཐོག་ནས་ཀྱི་མ་འོངས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་ཕན་ཚུན་གཅིག་གཅིག་རྒྱབ་སྐྱོར་བྱས་རེད། མཉམ་མཐུན་གྱི་ཐོག་ནས་ཀྱི་ཚོགས་འདུ་འདི་གཞི་བཞག་གི་ཐོག་ནས་ཀྱི་ལས་འགུལ་སྤེལ་དེ་འདྲ་ང་ཚོ་ཐག་གཅོད་གོ་བསྡུར་བྱུང་སོང་ཞུ་ཡ་ཡིན། ཚོགས་འདུ་འདིའི་ཐོག་ལྷོ་སོག་པོའི་འཐབ་རྩོད་པ་ཨིན་ག་བྷ་ཏུ་ཐོ་གོ་ཆ་ལགས་ཀྱིས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་རྩ་མེད་གཏོང་བཞིན་པའི་གནས་བབ་སྐོར་དང་། So if you do not speak Chinese, you are uncivilized. Speak Chinese and become a civilized person is official slogan. ཡུ་གུར་ལས་འགུལ་པ་ས་ལི་ཧ་དི་ཡར་ལགས་ཀྱིས། Recent years, the suffering of our peoples have gotten to unprecedented levels. རྒྱ་ནག་གཞུང་གིས་ཡུ་གུར་བའི་ཐོག་བཙན་གནོན་མུ་མཐུད་ནས་བྱེད་བཞིན་པའི་སྐོར་དང་། ཧོང་ཀོང་གི་ལས་འགུལ་བ་ཇོ་སི་ཧོ་ལགས་ཀྱིས། རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་རང་དབང་ཅན་གྱི་གསར་ཤོག་ཁག་སྒོ་བརྒྱབ་བཅུག་ཡོད་པའི་སྐོར་དང་། འབར་མའི་མང་གཙོ་དོན་གཉེར་བ་ཨང་མོ་ཝིང་ལགས་ཀྱིས་རྒྱ་ནག་གཞུང་གིས་འབར་མའི་ནང་འཛུལ་བཞིན་པར་ངོ་རྒོལ་ཡོད་པའི་སྐོར་དང་། རྒྱ་རིགས་མང་གཙོ་དོན་གཉེར་བ་ཐིན་པའོ་ལགས་ཀྱིས། People persecuted in China under the CCP regime. རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ལ་ཁ་གཡར་ནས་ས་གནས་ཁག་ཅིག་ནང་དམ་དྲག་ཤུགས་ཆེན་བྱས་ནས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཀྱང་། མི་མང་གིས་ཕྱི་ལོགས་སུ་འགྲེལ་བརྗོད་བྱེད་ཐུབ་ཀྱི་མེད་པའི་སྐོར་གཏམ་བཤད་གནང་སོང་། དབུས་གཞོན་ནུའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་། སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་རྣམ་གཉིས་ཀྱིས་འདས་པའི་ཟླ་ངོ་གཅིག་ཙམ་རིང་ཨ་རིའི་ཁུལ་གྱི་བོད་མི་གནས་སྡོད་བྱེད་གནས་ཀྱི་ས་གནས་ཁག་བརྒྱད་ནང་ལ་སྐོར་སྐྱོད་བྱས་ཏེ། གཞོན་ནུའི་ལས་འགུལ་སྤེལ་ཕྱོགས་སྐོར་དང་བོད་དོན་སྐོར་ལ་གཏམ་བཤད་ཀྱི་ལས་འགུལ་སྤེལ་རྒྱུའི་མཐའ་མ་དེ་ནི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་གོ་སྒྲིག་བྱས་ཡོད་པ་བཞིན། ཉིན་འདིའི་སྔ་དྲོར་མ་འོངས་ལས་འགུལ་སྤེལ་ཕྱོགས་སྐོར་ལ་གོ་བསྡུར་གྱི་ཚོགས་འདུ་ཚོགས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་གི་ནང་རྟེན་གཞི་བྱས་པའི་རྒྱ་ནག་དོན་གཅོད་ཁང་གི་མདུན་དུ་བོད་མི་ཚོས་མར་མེའི་ཁྲོམ་སྐོར་དང་སྐད་འབོད་བྱས་ནས། བོད་ནང་གི་ཛ་དྲག་གི་གནས་སྟངས་གསལ་སྟོན་དང་གཞིས་བཞུགས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་འདུག། Stop the torture! In Tibet! Stop the torture! In Tibet! ཕྱི་ཚེས་2ཉིན་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་གི་ནང་རྟེན་གཞི་བྱས་པའི་རྒྱ་ནག་དོན་གཅོད་ཁང་གི་མདུན་དུ། ས་གནས་བོད་མིའི་ཚོགས་པ་ལྔ་གི་གོ་སྒྲིག་འོག་རྒྱ་ནག་གཞུང་གི་དམ་དྲག་འོག་བོད་ནང་གི་གནས་སྟངས་ཛ་དྲག་ཆགས་བཞིན་ཡོད་པར་གདུང་སེམས་མཉམ་སྐྱེད་ཆེད་མར་མེའི་ཁྲོམ་སྐོར་དང་ངོ་རྒོལ་སྐད་འབོད་བྱས་ཡོད་ལ། ངོ་རྒོལ་ལས་འགུལ་དེར་ས་གནས་བོད་མི་70ལྷག་མཉམ་ཞུགས་གནང་འདུག། ཡང་ལས་འགུལ་དང་འབྲེལ་བའི་ཐད་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་ལས་འགུལ་འབྲེལ་མཐུད་པ་གཡུང་དྲུང་བསྟན་འཛིན་ལགས་ནས་གསུངས་ན། རྒྱ་ནག་གཞུང་གིས་བོད་ནང་རིག་གནས་གསར་བརྗེ་གཉིས་པ་བསླངས་པ་ལྟར་གྱི་ བོད་པའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་བཅས་ལ་གང་ཅིར་དམ་དྲག་དང་གཏོར་བཤིག་བཏང་བ་བཞིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་གི་མཉམ་རུབ་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཆེད་མར་མེ་ཁྲོམ་སྐོར་གྱི་ལས་འགུལ་དེ་གོ་སྒྲིག་གནང་བ་དང་། དམིགས་བསལ་ད་ཐེངས་ལས་འགུལ་དེ་བཞིན་ཁམས་བྲག་མགོ་རྫོང་ནང་སྟོན་པའི་སྐུ་བརྙན་དང་དེ་མིན་མ་ཎི་འཁོར་ལོ་45་ཙམ་གཏོར་བཤིག་བཏང་བའི་གནས་སྟངས་ཛ་དྲག་བྱུང་བཞིན་པ་དེ་དང་། དེ་བཞིན་རྒྱ་ནག་གཞུང་གིས་ཉེ་བའི་ཆར་བོད་ནང་གི་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་མཁན་རྩོམ་པ་པོ་དང་དགེ་འདུན་པ་མི་མང་བཅས་གང་བྱུང་བཙན་ཁྲིད་བྱས་པ་དང་། བོད་མི་རྩ་སྟོང་ཆེད་སྐད་ཡིག་དང་ནང་ཆོས་བཅས་གང་ཅིར་དམ་དྲག་སྤེལ་ཤུགས་ཆེ་རུ་གཏོང་བཞིན་པར། རྒྱལ་སྤྱི་དང་ཁ་ན་ཌ་གཞུང་ནས་རྒྱབ་སྐྱོར་དགོས་པའི་བསྒྲགས་གཏམ་ཞིག་དབྱིན་སྐད་ནང་གཏམ་བཤད་དང་འབྲེལ་ཕྱིའི་དབུས་གྲོས་ཚོགས་ཀྱི་འཐུས་མིར་ཕུལ་ནས་རྒྱབ་སྐྱོར་དགོས་པའི་འབོད་སྐུལ་བྱས་པ་སོགས་གསུངས་འདུག། རྒྱ་ནག་གཞུང་གིས་དྲ་ལམ་ནས་ཆོས་ལུགས་ཁྱབ་སྤེལ་ཐད་དམ་དྲག་བྱེད་རྒྱུའི་གསལ་བསྒྲགས་ཤིག་སྤེལ་བར། བོད་མིའི་སྒྲིག་འཛུགས་ནས་དྲ་ལམ་ནས་ཆོས་ལུགས་ལ་དམ་དྲག་བྱེད་པ་དེ་ཆོས་ལུགས་རང་དབང་རྡོག་རོལ་གཏོང་བཞིན་པ་ཞིག་ཡིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2019་ལོའི་ལོ་མཇུག་ནས་བཟུང་འཛམ་གླིང་ཡོངས་སུ་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་སོང་བ་དང་བསྟུན། འཛམ་གླིང་ས་ཕྱོགས་གང་ས་ནས་གོང་ས་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན་མི་གྲངས་ཁྲི་ཚོ་མང་པོར་རིམས་ནད་ཀྱི་དཀའ་རྙོག་འོག་ཕན་རླབས་བྱུང་ཡོད་ན་ཡང་། འདི་ལོའི་ཕྱི་ཟླ་12་པའི་ཚེས་3་ཉིན་རྒྱ་ནག་གཞུང་གིས་ཆོས་ལུགས་ལས་དོན་གྱི་ཚོགས་འདུ་ཟེར་བ་ཞིག་འཚོགས་ཏེ། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་དྲ་ལམ་དུ་ཆོས་ལུགས་བསྒྲགས་སྤེལ་ཐད་སྒྲིག་ཁྲིམས་དམ་དྲག་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་བརྗོད་ཡོད་པ་བཞིན། འདི་ཆོས་དད་རང་དབང་ཙམ་མ་ཡིན་པ་རོ། འདི་རྒྱལ་སྤྱིའི་གི་མིའི་གི་རང་དབང་འདི་འཕྲོག་གི་ཡོད་པ་འདི་མངོན་གསལ་དོད་པོ་རེད། དེ་ཡོད་ཙམ་པ་ལ་འདིའི་ཐོག་ནས་རུ་བ་རྒྱལ་སྤྱིའི་ནང་ལ་ཡིན་པ་ནས་ད་རྒྱ་ནག་ཡིན་པ་ན་ད་སྟོབས་ཆེན་རྒྱལ་ཁབ་ཅིག་སྒང་ལ་ཆགས་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་དང་ལྡན་པའི་ཐོག་ནས་ཨ་ནི་རྒྱ་ནག་དེ་ཡར་ལངས་དགོས་དུས་ཙམ་པ་ལ་བོད་ནང་ལྟ་བུ་ལ་ད་རྡོག་རོལ་བཏང་བ་ཡིན་ན། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བྱས། ཆོས་དད་རང་དབང་རྡོག་རོལ་བཏང་། ཨ་ནི་མི་ཕར་འགྲོ་ཚུར་འགྲོ་གི་རང་དབང་དེ་རྡོག་རོལ་བཏང་། ད་རང་དབང་གི་ཐོབ་ཐང་ཆ་ཚང་ཅིག་རྡོག་རོལ་བཏང་བ་ཡིན་ན་འདི་གི་རྒྱ་ནག་ལ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཕན་ཐོགས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་གཞུང་གིས་ཐེངས་འདིར་ཆོས་ལུགས་སྒྲིག་ཁྲིམས་བསྐྱར་བཅོས་ཟེར་བ་ཕྱི་ལོ་2022་ལོའི་ཕྱི་ཟླ་3་ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པ་དང་། ཆོས་ལུགས་སྒྲིག་ཁྲིམས་ཟེར་བ་དེའི་ནང་ཆོས་བྱེད་མཁན་ཚོས་སྤྱི་ཚོགས་བརྟན་ལྷིང་ལ་གནོད་པ་དང་། འཇིགས་སྐུལ་རིང་ལུགས་པ། ཁ་བྲལ་རིང་ལུགས་པ་དང་མཐར་ལྷུང་རིང་ལུགས་པ་བཅས་ཀྱི་ལྟ་གྲུབ་རྣམས་ཁྱབ་སྤེལ་བྱེད་མི་ཆོག་པ་སོགས་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་གི་ཆོས་ལུགས་ལས་དོན་ཟེར་བ་དང་འབྲེལ་ནས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ཟེར་བ་ལྷ་སའི་གདན་ས་སེ་ར་དང་འབྲས་སྤུངས་གཉིས་སུ་ཆེད་དམིགས་སོང་སྟེ། ཆོས་ལུགས་ལས་དོན་གྱི་དགོངས་དོན་ཟེར་བ་དྲིལ་བསྒྲགས་བྱས་ཡོད་པ་རེད་ལ། ཆོས་ལུགས་ཀྱི་བྱེད་སྒོ་སྤེལ་མི་ཆོག་ག་ད་རྡོག་རྡོག་བྱས་སོང་ན་ཡེ་ཤུ་དང་འབྲེལ་བ་གི་ཆོས་ལུགས་ཀྱི་བྱེད་སྒོ་གང་ཡིན་ན་སྤེལ་མི་ཆོག་ག་ད་དགོན་པ་ནས་སྤེལ་མི་ཆོག་པ། ལྷ་ཁང་ནས་སྤེལ་མི་ཆོག་པ། སློབ་གྲྭ་ནས་སྤེལ་མི་ཆོག་པ། ལྷག་པར་དུ་ད་ན་གི་ཅིག་ང་ཚོ་བྱིས་གཉོར་ཁང་གི་ནང་ནས་སྤེལ་མི་ཆོག་པ། ད་འདི་འདྲ་གི་ཆ་རྐྱེན་མང་པོ་ཞིག་བསྒྲགས་ཡོད་གི། ད་ལས་དོན་ཚོགས་འདུ་འཚོགས་ནི་ལ་ཁ་ནས་དྲ་ལམ་གི་ཆོས་ལུགས་དོ་དམ་དེ་ཤུགས་ཆེ་རུ་གཏོང་དགོས་ཡ། ད་དམ་དྲག་ཆེ་རུ་གཏོང་དགོས་ཡ། ད་ཨ་ནི་ཁོ་རང་ཚོ་གི་ཧ་ཅང་མངོན་གསལ་དོད་པོ་བཤད་ཡོད་རེད། རྒྱ་ནག་གཞུང་གིས་ཐེངས་འདིར་ཆོས་ལུགས་སྒྲིག་ཁྲིམས་བསྐྱར་བཅོས་ཟེར་བ་དེར་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་གིས་དེ་སྔ་ནས་རྒྱ་ནག་ནང་ཁུལ་དུ་ཡོད་པའི་ཡེ་ཤུ་དང་ཁ་ཆེ་སོགས་ཀྱི་ཆོས་དཔོན་ཚོར་དམ་དྲག་དང་། ལྷ་ཁང་དང་ཆོས་ཁང་གཏོར་བཤིག་ཤུགས་ཆེར་བཏང་སྟེ་རྡུང་རྡེག་རིམ་པ་བཞིན་གཏོང་གི་ཡོད་སྟབས། ཐེངས་འདིའི་ཆོས་ལུགས་སྒྲིག་ཁྲིམས་ཟེར་བ་དེ་དང་འབྲེལ་ཕྱི་རྒྱལ་བ་ཚོས་རྒྱ་ནག་ནང་ཆོས་ལུགས་སློབ་ཁྲིད་སོགས་ཀྱི་ཐད་དམ་དྲག་བྱ་རྒྱུ་ཡིན་པའི་བློ་འཚབ་བྱེད་བཞིན་ཡོད་པ་རེད་ལ། ཡང་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་ནས་ད་ལྟའི་བོད་ནང་ལ་ད་སྲིད་བྱུས་ལག་བསྟར་བྱས་ཏེ། ད་སྔོན་མ་རྒྱ་ནག་གི་གཞུང་གིས་རིག་གནས་གསར་བརྗེ་ལྟ་བུའི་གི་ད་ལྟ་སྲིད་བྱུས་འདི་བསྐྱར་གསོ་བྱེད་ཀྱི་ཡོད་པ་དང་། ཡང་ད་རོ་ལངས་རྒྱག་གི་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་ཞིག་འདྲ་བོ་རེད། སྤྱིར་འདི་ལོ་རྒྱ་ནག་གཞུང་གིས་ཆོས་ལུགས་ཁྱབ་སྤེལ་ཐད་སྔ་ཕྱིར་དམ་དྲག་ཡོད་པའི་ལས་གཞི་ཁག་ཅིག་སྤེལ་ཡོད་པ་རེད་ལ། མཚོ་སྔོན་ཞིང་ཆེན་སྲིད་གཞུང་ཟེར་བས་ཆེད་དུ་བོད་ཁུལ་ལ་དམིགས་ནས་ཆོས་ལུགས་སྒྲིག་ཁྲིམས་ཟེར་བ་བསྐྱར་བཅོས་སོགས་བྱས་ཡོད་པ་རེད་ལ། ཐེངས་འདིར་རྒྱ་ནག་གཞུང་གིས་རྒྱལ་ཡོངས་ཆོས་ལུགས་སྒྲིག་ཁྲིམས་གསར་བ་ཟེར་བ་དེའི་ནང་སྲིད་གཞུང་གི་ཆོག་མཆན་བཀོད་པའི་ཚོགས་པ་ཁག་དང་ཆོས་ལུགས་སློབ་གྲྭ། ལྷ་ཁང་དང་དགོན་སྡེ་ཁག་མ་ཡིན་པའི་ཚོགས་པ་དང་། སྒེར་བ་ཁག་གིས་དྲ་ལམ་དུ་ཆོས་ལུགས་ཁྱབ་སྤེལ་དང་སྦྱོང་བརྡར། དྲ་ལམ་གྱི་གསུང་ཆོས་རྣམས་འགྲེམས་སྤེལ་དང་བསྐྱར་སྤེལ། དེ་ལ་མཆན་བྲིས་ནས་བགྲོ་གླེང་སོགས་བྱེད་མི་ཆོག་པ། དྲ་ལམ་དུ་སངས་རྒྱས་ཀྱི་སྐུ་ལ་ཕྱག་མཆོད་དང་བསང་མཆོད། འདོན་པ་འདོན་པ་དང་མི་ཚོགས་ལ་ཁྲུས་དབང་བསྐུར་བ་སོགས་བྱེད་མི་ཆོག་ཅེས་འཁོད་ཡོད་པ་མ་ཟད། སྤྱི་ཚོགས་རིང་ལུགས་དང་མཐུན་པའི་ཆོས་ལུགས་ལས་གཞི་དར་སྤེལ་ཤུགས་ཆེ་རུ་གཏོང་དགོས་པའི་ལམ་སྟོན་སོགས་བྱས་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་ལགས་མོ་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སློབ་ཕྲུག་ཁག་ཅིག་གིས་བོད་ཇ་ཞེས་པའི་དྲ་གནས་གསར་འཕྲིན་ཞིག་འདོན་སྤེལ་དབུ་འབྱེད་གནང་འདུག། ཟླ་བ་འདིའི་ཚེས་2་ཉིན་ཨ་རིའི་རྒྱལ་སའི་མངའ་ཁུལ་དུ་བོད་ཇ་ཞེས་པའི་དྲ་གནས་གསར་འཕྲིན་ཞིག་གཞོན་ནུ་ལྔ་གིས་གཙོ་སྒྲུབ་དབུ་འབྱེད་གནང་བ་དང་། རྒྱལ་སའི་ཉེ་འཁྲིས་སུ་ཡོད་པའི་ཝིར་ཇི་ནི་ཡ་མངའ་སྡེ་ནས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། དེའི་དམིགས་ཡུལ་ནི་ཕྱི་ལོགས་སུ་ཁ་འཐོར་དུ་བཞུགས་པའི་ཁོང་ཚོ་དང་ན་མཉམ་གྱི་གཞོན་སྐྱེས་ཚོར་བོད་ཀྱི་རྩ་ཆེའི་རིག་གཞུང་དང་ཤེས་ཡོན་མཁོ་སྤྲོད་ཆེད་ཡིན་པ་མ་ཟད། གཞོན་སྐྱེས་ཚོར་བོད་ཀྱི་རིག་གཞུང་དང་གོམས་གཤིས་ལ་དོ་སྣང་ཡོང་བར་དམིགས་པ་ཡང་ཡིན་འདུག། ད་ཟླ་བ་བཞི་ལྔ་གོང་ལ་ཉི་མ་གཅིག་བཀྲ་ཤིས་ང་ཚོ་གཉིས་ག་རེ་ཡ། ཁ་ལག་ཟ་འགྲོ་དུས་བཀྲ་ཤིས་ཨ་ལ་ང་དེ་འདྲའི་བསམ་ཚུལ་ཅིག་ཡོད། ག་རེ་བོད་པའི་གཞོན་སྐྱེས་དེ་ཚོ་ལ་ཚགས་པོ་བཟོ་ཡ་ཅིག་བསམ་ཚུལ་ཡོད། ཨོ་དེ་ད་དཔེ་ཡག་པོ་འདུག་བསམ་སོང་། ང་ཚོ་གི་པྲོ་ཇེཀ་དེ་ཊར་གེ་ཊི་ལབ་ནས་ད་དམིགས་རྟགས་རྒྱག་ས་དེ་བོད་པ་གཅིག་པོ་མ་ཡིན་པ། བོད་པ་ནང་ཁུལ་བོད་པ་ནང་ལོགས་ཀྱི་གཞོན་སྐྱེས་ཚོ་ལ། གཞོན་སྐྱེས་ཚོ་ལ་དམིགས་རྟགས་ཡོད། ང་ཚོ་ད་བདེ་ལེགས་འགྲོ་ད་ང་ཚོ་གཞོན་སྐྱེས་མང་པོ་སླེབས་ད་དེ་ཚོ་ལ་ང་ཚོ་དམིགས་རྟགས་རྒྱག། གསར་འཕྲིན་དེ་དབྱིན་ཡིག་གི་ནང་བོད་ཀྱི་གཏམ་རྒྱུད་བརྗོད་ནས་བོད་མི་རིགས་ཀྱི་རིག་གཞུང་དང་གོམས་གཤིས་ངོ་སྤྲོད་གནང་རྒྱུ་ཡིན་ཞིང་། གསར་འཕྲིན་དེའི་དབུ་འབྱེད་མཛད་སྒོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་གཙོ་བྱས་པའི་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་སོགས་བོད་མི་བཅུ་གྲངས་ཤིག་ལྷན་ཚོགས་གནང་སྟེ་རྒྱབ་སྐྱོར་གསུང་བཤད་དང་བསྔགས་བརྗོད་གནང་འདུག། གོང་བརྗོད་བོད་རྒྱ་གསར་འཕྲིན་དྲ་གནས་དེ་ནི་ཨ་རིའི་ནང་སློབ་ཆེན་དང་སློབ་གླིང་མཐོ་སློབ་འགྲིམ་བཞིན་པའི་གཞོན་ནུ་བསྟན་འཛིན་ཚེ་སྒྲུབ་དང་བཀྲ་ཤིས་རྗེས་གཞུང་སོགས་སློབ་ཕྲུག་ལྔ་ལས་གྲུབ་པའི་ཚོགས་པ་ཞིག་ཡིན་ཞིང་། དྲ་གནས་དེ་འགོ་བཙུགས་མ་ཐག་ལྟ་ཀློག་གནང་མཁན་མི་གྲངས་32་ཡོད་པ་དང་མི་འགྱངས་བར་དེ་ལས་མང་བོ་ཡོད་པར་ཡིད་ཆེས་ཡོད་པ་ཚོགས་པ་དེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་ཧྲིན་ཀྲིན་གྲོང་ཁྱེར་དུ་ཨེ་ཤི་ཡའི་ནང་པའི་ཡུལ་གྲུ་མང་དག་ཅིག་གི་སྐུ་ཚབ་གདན་ཞུས་ཀྱིས་ནང་པའི་ལྷན་ཚོགས་ཐེངས་དྲུག་པ་ཞེས་པ་ཞིག་འཚོགས་ཡོད་པ་དེ་ནི་རྒྱ་ནག་གི་སྲིད་དབང་སྟོབས་ཤུགས་དེ་ནང་ཆོས་ཀྱི་འབྲེལ་ལམ་དེ་འཇམ་པོའི་སྟོབས་ཤུགས་སྤེལ་ནས་རྒྱུད་གཅིག་ལམ་གཅིག་དང་རྒྱ་ནག་མི་རིགས་ཀྱི་འདུ་ཤེས་གཅིག་གྱུར་རྒྱ་ཁྱབ་ཏུ་སྤེལ་ཆེད་ལ་དམིགས་པ་ཡིན་པ་གནད་དོན་དབྱེ་ཞིབ་པས་གསུང་གི་ཡོད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་ལ་སྙན་སྒྲོན་ཞུ་གི་རེད། རྒྱ་ནག་ཤན་ཀྲེན་དུ་ཕྱི་ཟླ་12་ཀྱི་ཚེས་9་ནས་དབུ་འཛུགས་ཀྱིས་རྒྱ་ནག་གི་ལྷོ་ཕྱོགས་རྒྱ་མཚོའི་ས་ཁུལ་ནང་གི་ཁྱིམ་མཚེས་ཡུལ་གྲུ་ལའོ་སི་དང་ཀམ་པོ་ཌི་ཡ། ཤྲི་ལང་ཀ། ཐའི་ལེན། སོག་པོ། འབར་མ་སོགས་རྒྱལ་ཁབ་18་ཀྱི་སྐུ་ཚབ་མགྲོན་འབོད་བྱས་ཏེ། འཛམ་གླིང་གི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཐད་ནང་ཆོས་ཀྱི་ཐོག་ནས་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་ཟེར་བའི་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་ཚོགས་འདུ་འདི་རྒྱལ་སྤྱིའི་རང་བཞིན་ཅན་དུ་འགྱུར་ཐབས་བྱེད་བཞིན་ཡོད་པ་གསུངས་པ་དང་། དེ་ཡང་ཐོག་མར་ཞི་ཅིན་ཕིང་གིས་རྒྱལ་ཚོགས་ཀྱི་ཚོགས་འདུ་ཞིག་ཏུ་གཏམ་བཤད་བྱེད་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་གནང་བ་དང་དོན་འདྲ་མཚུངས་ཅན་ཏེ། ཞི་ཅིན་ཕིང་གི་ངོས་ནས་འགྲོ་བ་མི་ཡི་ཐུན་མོང་གི་འདུ་ཤེས་དགོས་མཁོ་ཡོད་པ་བརྗོད་པ་ནས་བཟུང་། བོད་བརྒྱུད་ནང་ཆོས་འདི་རྒྱ་ནག་གི་ངོ་བོ་ཅན་དུ་འགྱུར་རྒྱུའི་གཏམ་བཤད་རིམ་པར་གླེང་བ་དང་། ཞི་ཅིན་ཕིང་གིས་ལོ་6་གི་གོང་ནས་རྒྱ་གར་ནས་དར་རྒྱས་བྱུང་བའི་བོད་བརྒྱུད་ནང་ཆོས་འདི་རྒྱ་ནག་གི་འཇམ་པོའི་སྟོབས་ལ་བེད་སྤྱོད་བྱེད་དགོས་པ་བཤད་ཡོད་པ་དང་། 2018་ནས་2023་བར་གྱི་ལོ་ལྔ་ཚན་གྱི་འཆར་གཞིའི་ནང་དུ་ཡང་གལ་ཆེར་བརྩིས་ནས་ལག་བསྟར་བྱེད་རྒྱུར་འཇོག་ཡོད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་ནག་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ནང་ཆོས་ལ་བརྟེན་བྱས་རྒྱ་ནག་གི་སྲིད་གཞུང་དེ་སླར་གསོ་བྱེད་ཀྱི་ལབ་སོང་། དེ་ཤུགས་ཆེན་པོ་ཅིག་འཁེལ་སོང་། གང་ཡིན་ཟེར་ན། ང་དེ་འདྲ་མཐོང་སོང་། བོད་ནང་བསྟན་དེ་ད་ཅིག་གི་འཛམ་བུ་གླིང་ལ་ཅིག་ད་ཤུགས་ཆེན་པོ་ཁྱབ་སྤེལ་འགྲོ་ཡ་དང་དགའ་མོས་བྱ་མི་འདུག་དད་པ་བྱེད་པའི་སྐབས་སུ་རྒྱ་ནག་ནང་གི་མཁས་པ་མང་པོ་ཅིག་གིས་ང་ཚོ་ད་དཔྱད་རྩོམ་དུ་ཀློག་ཐུབ་མི་འདུག་ནས་མིང་མང་པོ་ཅིག་མཐོང་འདུག། ཤན་ཀྲེན་དུ་འཚོགས་པའི་ཚོགས་འདུ་འདིའི་ཐོག་ལའོ་སི་རྒྱལ་ཁབ་ཀྱི་སྐུ་ཚབ་དམིགས་བསལ་སྐུ་མགྲོན་གྱི་ཆེ་མཐོང་སྤྲད་ཡོད་ཅིང་། 2021་ལོ་མཇུག་གོང་རྒྱ་ནག་ནས་ལའོ་སི་བར་གྱི་རི་ལི་ལྕགས་ལམ་མཐུད་རྒྱག་རྒྱུའི་མཉམ་འབྲེལ་འཐབ་ཇུས་ཀྱི་ལས་འཆར་ཞིག་འཆར་འགོད་ཡང་བྱས་ཡོད་པ་དང་། འདི་ནི་རྒྱ་ནག་གི་དར་གོས་འགྲུལ་ལམ་མམ། རྒྱུད་གཅིག་ལམ་གཅིག་ཟེར་བའི་ཞི་ཅིན་ཕིང་གི་རྨི་ལམ་གྱི་ལས་འཆར་ལྟ་བུ་འདི་ལག་བསྟར་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ལྷོ་ཨེ་ཤི་ཡ་དེ་ཚོ་གི་ཁ་ལོ་རེད། འབར་མ་དང་ཨིན་ཌོ་ནེ་ཤི་ཡ་དེ་ཚོ་ནང་ལ་རྒྱ་མི་ཤུགས་ཆེན་པོ་ཅིག་གིས་ས་གནས་ཅིག་གི་ཆབ་སྲིད་ཟེར་ནས་དེ་ཚོང་འབྲེལ་གྱི་ཐོག་དཔལ་འབྱོར་ཐོག་ནས་ཁོང་ཚོ་སྟོབས་ཆེན་པོ་བྱས། ཕན་ཐོགས་ལགས་ཀྱིས་མུ་མཐུད་གསུངས་ན། རྒྱ་ནག་ཤན་ཀྲེན་དུ་འཚོགས་པའི་ཚོགས་འདུའི་བརྗོད་གཞིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལས་དཔེ་བླངས་ཏེ། ནད་ཡམས་ཀྱི་དུས་འདིར་སྡུག་བསྔལ་གྱི་གཞི་རྩར་ནང་ཆོས་ཀྱི་ཐོག་ནས་གདོང་ལེན་བྱ་ཕྱོགས་གྲོས་གཞིར་བཞག་ཡོད་ཅིང་། རྒྱལ་སྤྱིའི་ནང་ཆེ་མཐོང་ཆེན་པོ་ཐོབ་བཞིན་པའི་བོད་བརྒྱུད་ནང་བསྟན་འདི་བོད་ནང་དུ་རྒྱ་མིའི་ངོ་བོར་གྱུར་ཏེ། འཛམ་གླིང་སྡིངས་ཆ་ཁག་ཏུ་རྒྱ་ནག་གི་དངོས་རྫས་ལྟར་བེད་སྤྱོད་བྱས་ནས། རྒྱ་ནག་གི་ཆབ་སྲིད་དགོས་མཁོར་འཇམ་པོའི་སྟོབས་ཀྱིས་ཕན་ནུས་བསྐྲུན་ཐབས་བྱེད་ཀྱི་ཡོད་པར་ངོས་འཛིན་གནང་མཁན་ཡོད་པ་རེད། ཕན་ཐོགས་ལགས་ཀྱིས་ཉམས་ཞིབ་གནང་བའི་བརྒྱུད་རིམ་འདིའི་ཁྲོད་དུ། ཞི་ཅིན་ཕིང་གིས་2017་ལོ་ནས་བཟུང་བོད་བརྒྱུད་ནང་བསྟན་འདི་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་རྒྱུའི་གཏམ་བཤད་བྱས་པ་ནས་བཟུང་། ཆོས་ལུགས་ལས་དོན་རྣམས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གི་ཁྱབ་ཁོངས་སུ་བཅུག་པ་དང་། ཧོང་ཀོང་ནང་དུ་བོད་བརྒྱུད་ནང་བསྟན་གྱི་བླ་མ་ངོས་འཛིན་བྱས་ཏེ་དམར་ཤོག་གཞུང་གི་དགོས་མཁོར་སྤྱོད་པ། བོད་ཀྱི་དགོན་སྡེ་ཁག་ཏུ་དམར་ཤོག་གི་ལྟ་བ་སློབ་གསོ་སྤེལ་བ་སོགས། མདོར་ན་བོད་བརྒྱུད་ནང་བསྟན་འཛམ་གླིང་ནང་སྔོན་ཐོན་དུ་འགྱུར་བ་འདི་རྒྱ་ནག་རང་ཉིད་ཀྱི་གཅེས་ནོར་ཡིན་ཁུལ་གྱི་རྣམ་པ་བསྐྲུན་ཐབས་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། འཛམ་གླིང་ཁ་ཆེའི་ཆོས་དཔོན་ལྷན་ཚོགས་ཀྱིས་འཚོགས་ལ་ཉེ་བའི་ཕྱི་ལོ་2022་ལོའི་པེ་ཅིན་དགུན་དུས་ཨོ་ལིམ་ཕིག་ལ་ངོ་རྒོལ་གནང་འདུག། འཛམ་གླིང་ཁ་ཆེའི་ཆོས་དཔོན་ལྷན་ཚོགས་འདི་འཛམ་གླིང་སྟེང་ཆེས་ཆེ་བའི་རྒྱལ་མཚམས་བརྒལ་བའི་གཞུང་འབྲེལ་མ་ཡིན་པའི་རྩ་འཛུགས་ཤིག་སྟེ། དེ་ནི་ཁ་ཆེའི་གྲུབ་མཐའ་འདྲ་མིན་དང་བསམ་བློའི་གྲུབ་མཐའི་དབུ་ཁྲིད་ཀྱིས་གྲུབ་པ་ཞིག་རེད། དེ་ཡང་ལོ་སྔོན་མའི་ཕྱི་ཟླ་12པའི་ཚེས་30ཉིན། འཛམ་གླིང་ཁ་ཆེའི་ཆོས་དཔོན་ལྷན་ཚོགས་ཀྱིས་སྤེལ་བའི་གསལ་བསྒྲགས་ནང་། དུས་ནམ་ཡང་དཀོན་མཆོག་གིས་གཉའ་གནོན་མཁན་གྱི་ཅི་བྱས་འདི་བྱས་མཁྱེན་མེད་པར་མ་འདོད་ཅེས་ཁ་ཆེའི་གསུང་རབ་ནང་གི་སྐད་ཆ་ཚན་པ་ཞིག་ལུང་དྲངས་ནས། ང་ཚོ་རྡོག་རྩ་གཅིག་ཏུ་བསྒྲིལ་ནས་གཉའ་གནོན་འོག་གི་ཡུ་གུར་ཁ་ཆེ་བར་རྒྱབ་སྐྱོར་ཡོད། རྒྱ་ནག་གཞུང་གིས་མུ་མཐུད་ནས་གཉའ་གནོན་དང་མནར་གཅོད། སྲིད་དབང་སྒེར་འཛིན་གྱི་ལམ་ནས་རྒྱ་ནག་ནང་གི་ཁ་ཆེའི་མི་རིགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བཞིན་པར་ངོ་རྒོལ་ཡོད་ཅེས་དང་། དེ་མིན་ཡང་གསལ་བསྒྲགས་དེའི་ནང་། བླ་ན་མེད་པའི་ན་ཇེ་ཧྥི་ཁ་ཆེའི་ཆོས་ལུགས་སློབ་གླིང་དང་གྲགས་ཆེ་བའི་མོ་ཧྥ་ཊི་སི་ཡིས་འདི་ག་ལྷན་ཚོགས་ལ་གནང་བའི་ཆོག་མཆན་བཞིན། འཛམ་གླིང་ཁ་ཆེའི་ཆོས་དཔོན་ལྷན་ཚོགས་ཀྱིས་ཕྱི་ལོ་2022ལོའི་པེ་ཅིན་དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཞུགས་རྒྱུར་མཐའ་གཅིག་ཏུ་དགག་བྱ་བྱས་པ་ཡིན། ཨོ་ལིམ་ཕིག་དེ་ནི་སྲིད་དབང་སྒེར་སྡོམ་དང་གཉའ་གནོན་བྱེད་མཁན་གཞུང་ཞིག་ལ་ཞབས་ཕྱི་ཞུ་བཞིན་ཡོད་པས་ཡིན་ཞེས་བརྗོད་འདུག། རྒྱ་གར་ནང་ཕྲུ་གུ་ལོ་ན་15ནས་18བར་ཏོག་དབྱིབས་རིམས་ནད་ཀྱི་འགོག་ཁབ་རྒྱག་འགོ་བཙུགས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཕྱི་ཟླ་1ཚེས་3ནས་བཟུང་རྒྱ་གར་རྒྱལ་ཡོངས་མངའ་སྡེ་ཁག་མང་ཆེ་བའི་ནང་ཕྲུ་གུ་ཚོར་ཏོག་དབྱིབས་རིམས་ནད་འགོག་ཁབ་རྒྱག་འགོ་ཚུགས་ཡོད་པ་བཞིན། བཞུགས་སྒར་ཉེ་འཁྲིས་ཟླ་ཐང་བོད་ཁྱིམ་སློབ་གྲྭའི་ནང་སློབ་གྲྭའི་ཉེ་འཁྲིས་ཏོ་ཏ་ར་ནི་ནས་མཐུན་འགྱུར་འོག་ཀོ་ཝེག་སིན་ཞེས་པའི་འགོག་ཁབ་དེ་ལོ་ན་སོན་པའི་སློབ་ཕྲུག་ཚོ་རྒྱག་འགོ་ཚུགས་ཡོད་པ་དང་། ཕྲུ་གུ་ཚོར་འགོག་ཁབ་རྒྱག་པར་ཕ་མ་ཚོས་ཆོག་མཆན་ཡོད་པའི་ཐོག་ནས་རྒྱག་བཞིན་ཡོད་སྐོར། ཕ་མས་ཀྱི་མོས་མཐུན་ཡོད་རེད་བ། མོས་མཐུན་དེ་དཔེ་གལ་ཆེན་པོ་རེད། ག་ཟེར་ན་ཡང་རྗེས་མ་ང་ཚོ་གི་ཅིག་བྱེད་ག་བྱས་ཡང་བྱེད་ལ་སྤུ་གུ་ལ་དཀའ་ངལ་འདྲ་བོ་དེ་འདྲ་འཕྲད་སོང་ན་རེད་བ། ཨ་ནི་ཡང་ཕ་མ་ཁ་ཤས་ཡང་ལབ་ཀྱི་འདུག་བ། ང་ཚོ་ནམ་རྒྱུན་ད་ལྟ་རྒྱབ་བཞིན་པ་དེ་ཚོ་ཕ་མའི་མོས་མཐུན་དང་དེ་འདྲ་ཡོད་སྐྱོ་དེ་གི། ཐེངས་འདིའི་འགོག་ཁབ་རྒྱག་རྒྱུའི་ལས་རིམ་ནང་སློབ་ཕྲུག་200ཙམ་ཡོད་པ་དང་། འགོག་ཁབ་རྒྱག་མཁན་ཁྲོད་འཛིན་གྲྭ་9པ་དང་12གཉིས་ཀྱི་སློབ་ཕྲུག་ཡོད་པ་དང་། དེ་བཞིན་ཐེངས་འདིར་འགོག་ཁབ་མི་རྒྱག་མཁན་ཚོས་ཀྱང་རྗེས་སུ་སློབ་གྲྭ་འགོ་ཚུགས་སྐབས་ངེས་པར་འགོག་ཁབ་བརྒྱབ་ནས་ཡོང་དགོས་པ་ཕྲུ་གུའི་ཕ་མ་ཚོར་འབོད་སྐུལ་བྱས་ཡོད་སྐོར་སོགས་བརྗོད་བྱུང་། དེ་དང་གཅིག་བྱས་ན་ཀོ་བིད་19ག་ས་ད་ལྟ་གོ་སྐབས་ཡོད་རེད་བ། ཁོ་རང་ཚོ་རྒྱ་གར་གཞུང་གིས་གོ་སྐབས་གནང་ཡོད་རེད་བ། འོ་འདི་གནང་ཡས་དེ་སྤུ་གུ་གི་རྒྱབ་དགོས་ཡས་དེ་གི་ཕ་མ་ཁོ་རང་ཚོ་གི་ལས་འགན་རེད། ད་རྒྱབ་དགོས་རེད། གལ་ཆེན་པོ་རེད། སློབ་ཕྲུག་ཚོར་འགོག་ཁབ་རྒྱག་སྟངས་དེ་ཕ་མ་དང་ཉེ་འབྲེལ་སུ་རང་གིས་ཆོག་མཆན་ཡོད་པའི་འགེངས་ཤོག་བཀང་རྗེས་ཨ་དར་ལག་ཁྱེར་བརྒྱུད་ཐོ་འགོད་བྱས་ཏེ་རྒྱག་བཞིན་ཡོད་པ་དང་། ཕ་མ་དང་ཉེ་འབྲེལ་སུ་གང་མེད་མཁན་ཚོས་དོ་བདག་རང་ངོས་ནས་འགན་ལེན་བྱེད་དགོས་པ་དང་། འཛིན་གྲྭ་9པ་ནས་ཡིན་པའི་སློབ་ཕྲུག་བསྟན་འཛིན་ཚེ་དབྱངས་ལགས་ནས་འགོག་ཁབ་རྒྱག་རྒྱུར་ཕ་མ་གཉིས་ནས་འདོད་མོས་ཡོད་པ་བཞིན་བརྒྱབ་པ་ཡིན་ལ། ཁབ་རྒྱག་ཚར་རྗེས་ལ་འདི་ག་ལ་བསོད་བདེ་ཆེན་པོ་ཚོར་ལི་འདུག་ག་ཅི་ལབ་ན། ད་ཁབ་རྒྱག་ན་ག་ལ་འགྲོ་ན་ཏིས་སོ་སོ་སེམས་པ་ཡ་ལྷོད་ལྷོད་ཕྱིན་འདྲ་ར། ཡང་སློབ་ཕྲུག་ཕ་མ་ཡོད་མཁན་ཚོའི་ཁྲོད་ནས་འགོག་ཁབ་ལ་ངོས་ལེན་མི་བྱེད་མཁན་ཡོང་གི་ཡོད་པ་དང་། སློབ་གྲྭའི་ངོས་ནས་ཐེངས་འདིར་འགོག་ཁབ་ལ་ངོས་ལེན་མི་བྱེད་མཁན་དང་། རྗེས་སུ་སློབ་གྲྭ་འཚོགས་སྐབས་འགོག་ཁབ་བརྒྱབ་མེད་མཁན་ཚོའི་མིང་ཐོ་བསྡུ་རུབ་ཀྱིས་ན་ཚ་སོགས་ག་རེ་བྱུང་ན་ཕ་མ་དང་རང་ཉིད་ནས་འགན་འཁུར་དགོས་པ་བཟོས་ཡོད་པ་དང་། འཛིན་གྲྭ་10པ་ནས་ཡིན་པའི་སློབ་ཕྲུག་བསྟན་འཛིན་དཔལ་ལྡན་ལགས་ནས་འགོག་ཁབ་རྒྱག་རྒྱུར་ཕ་མ་གཉིས་ལ་འདོད་མོས་མེད་པ་དང་། ང་ཁབ་ག་ཡིན་རྒྱག་མེད་ལབ་ན་ཁབ་རྒྱག་འདོད་པ་མི་འདུག་མཚམས་མཚམས་སའིཌ་ཨི་ཕེག་ཊི་དང་འོ་དེ་དཀའ་ངལ་འཕྲད་རེད་བསམ་རྒྱག་གི་མེད། ད་ལྟའི་ཆར་བདེ་བླག་སྨན་ཁང་དུ་རེས་གཟའ་ལྷག་པ་ནམ་ཡིན་ལ་ལོ་ན་མཐོན་པོར་སོན་མཁན་ཚོར་ཀོ་བིད་ཤིལ་ཏོག་དབྱིབས་འགོག་ཁབ་རྒྱག་བཞིན་ཡོད་ཀྱང་། ཕྲུ་གུ་ཚོར་རྒྱག་རྒྱུའི་ཀོ་ཝེག་སིན་འགོག་ཁབ་རྒྱག་བཞིན་མེད་པ་དང་། གཞན་ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་སློབ་གྲྭ་སོ་སོའི་མཐུན་འགྱུར་འོག་འགོག་ཁབ་རྒྱག་འགོ་ཚུགས་ཡོད་འདུག་ལ། དེ་བཞིན་ཕྲུ་གུ་ཚོར་འགོག་ཁབ་རྒྱག་རྒྱུའི་ལས་རིམ་ཁྲོད་རྒྱ་གར་རྒྱལ་ཡོངས་ནང་ཕྲུ་གུ་འབུམ་27ལ་འགོག་ཁབ་རྒྱག་བཞིན་ཡོད་པ་དང་། གཞན་ཧི་མ་ཅལ་མངའ་སྡེའི་གཞུང་ངོས་ནས་སློབ་གྲྭ་2797གྱི་འཛིན་གྲྭ་9པ་ནས་12བར་གྱི་སློབ་ཕྲུག་འབུམ་གསུམ་དང་ཁྲི་ལྔ་བདུན་སྟོང་བཞི་བརྒྱ་50ལ་འགོག་ཁབ་ཐོབ་རྒྱུ་ཡིན་སྐོར་བརྗོད་འདུག་བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། ཧོང་ཀོང་ནང་གསར་འགོད་རང་དབང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ནས། རང་དབང་ཅན་གྱི་གསར་འགྱུར་ལས་ཁང་གི་གསར་འགྱུར་ལས་དོན་གཉེར་རྒྱུ་དེ་བདེ་འཇགས་མེད་པར་བརྟེན་ནས་སྒོ་རྒྱག་དགོས་ཀྱི་ཡོད་པ་རེད། ཧོང་ཀོང་ནང་རང་དབང་ཅན་གྱི་གསར་འགྱུར་ལས་ཁང་གི་ལས་བྱེད་ཚོར། སྲིད་གཞུང་མགོ་རྟིང་སློག་རྒྱུའི་ལས་འགུལ་སྤེལ་བར་ཁག་དཀྲི་བྱས་ནས་འཛིན་བཟུང་བྱེད་བཞིན་པ་དེས་འཇིགས་སྣང་གི་ཁོར་ཡུག་འོག་རེས་གཟའ་ཟླ་བའི་ཉིན་ཧོང་ཀོང་མི་དམངས་ཀྱི་དྲ་ཐོག་གི་གསར་འགྱུར་ཞེས་པའི་སྤྱི་ཚོགས་དྲ་ལམ་ཐོག་རྗེས་འཇུག་པ་འབུམ་8ཡོད་པའི་གསར་ཁང་དེ་ཡང་སྒོ་རྒྱག་མཁན་གསུམ་པ་དེ་ཆགས་ཡོད། གསར་ལས་ཁང་དེ་ཕྱི་ལོ་2017ལོར་གསར་འགོད་ཉམས་མྱོང་ཅན་ཁག་ཅིག་གིས་དབུ་འཛུགས་གནང་བ་དང་། རེས་གཟའ་ཉི་མའི་ཉིན་གསར་ཁང་སྒོ་བརྒྱབ་པའི་གསལ་བསྒྲགས་ནང་། ང་ཚོའི་ཕྱོགས་ནས་ཁྲིམས་ལུགས་དང་མི་འགལ་བའི་ཕྱག་ལས་གནང་རྒྱུའི་ཐོག་འབད་བརྩོན་བྱེད་མུས་ཡིན་ན་ཡང་། ཁྲིམས་ལུགས་ལག་བསྟར་བྱེད་མཁན་ཚོས་སྟངས་འཛིན་བྱེད་སྟངས་ཐད་ཕྱི་གསལ་ནང་གསལ་མེད་པས། འཇིགས་སྣང་གི་ཁོར་ཡུག་འདི་འདྲའི་འོག་གི་གསར་འགྱུར་ལས་དོན་གཉེར་རྒྱུ་དེ་བདེ་འཇགས་ཚོར་གི་མི་འདུག་ལ། གསར་འགོད་པ་ཚོར་ཡང་ནང་མི་དང་ཉེ་འབྲེལ་ཡོད་མཁན་ཡིན་པས། བདེ་འཇགས་དེ་གལ་ཆེན་ཡིན་པའི་སྐོར་བརྗོད་འདུག་ཧོང་ཀོང་ནང་རྒྱ་ནག་གིས་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་ཟེར་བ་གཏན་འབེབས་བྱས་པ་ནས་བཟུང་། དམངས་གཙོ་ཉམས་རྒུད་དང་གསར་འགོད་རང་དབང་ཐོག་དོ་ཕོག་ཚབས་ཆེན་ཐེབས་བཞིན་པ་རེད། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།